འཇིག་རྟེན་ཞི་བདེའི་དེད་དཔོན། གོང་ས་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བོད་ཀྱི་དཔེ་མཛོད་ཁང་གི་དགེ་འདུན་པའི་ཆེད་དུ་ཚན་རིག་ཚོགས་པ་ལོ་25་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཆིབས་བསྒྱུར་ཞུ་མཁན་སྐུ་མགྲོན་གྱི་གཙོ་བོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། ནི་ད་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག་གདན་ས་ཁག་གི་མཁན་ལས་ཟུར་རྣམ་པ་དང་། ནི་ཞོལ་པའི་དགེ་འདུན་གྱི་སྡེ་རྣམ་པ། ད་ག་ནང་བཞིན་གྱི་དགེ་འདུན་པའི་ཆེད་དུ་ཚན་རིག་ཚོགས་པའི་ཚོགས་གཙོ་བྷོ་བི་སེ་ཀར་ལགས་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། ཨ་ནི་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་བཅས་ལ་ཐོག་མར་ངའི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་། ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་བོད་ཀྱི་དཔེ་མཛོད་ཁང་གི་ལས་འཆར་གལ་ཆེ་ཆེ་ད་ཅིག་ལོ་25་འཁོར་བའི་དུས་དྲན་འདུག་སེ་བྱས་ནས་སྲུང་བརྩི་བྱེད་དགོས་པ་རེད། ཨ་ནི་དེའི་ཐོག་ལ་སྐད་གཏོང་བ་ནང་བཞིན་གྱི་དེ་རིང་བཅར་ཐུབ་པ་དེ་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་རིམ་པ་དང་། ཨ་ནི་འགན་འཁུར་མཁན་རིམ་པ། ཨ་ནི་དེའི་ནང་ལ་འཛུལ་ཞུགས་གནང་མཁན་དེ་དགེ་འདུན་པ་རེད། འབྲེལ་ཡོད་རིམ་པ་གི་ཐོག་ནས་ཕྱག་ལས་ཀྱི་དངོས་གནས་ཀྱི་ད་གང་ལ་གང་འཚམ་གྲུབ་འབྲས་དམིགས་སུ་མཐོང་རྒྱུ་ཡོད་བསྡད་པའི་གནས་སྟངས་ཆགས་བསྡད་དེ། ཨ་ནི་དེའི་ཐོག་ནས་ཀྱི་འདི་བཅར་ནས་ཨ་ནི་མཉམ་ཞུགས་བྱ་རྒྱུ་བྱུང་བ་དེ་དམིགས་བསལ་གྱི་སྐལ་བ་བཟང་པོ་ཞིག་བྱུང་། ཨ་ནི་རྩ་བའི་ད་ང་གི་ཤེས་ཡོན་གྱི་ཆ་ནས་རེད། ཨ་ནི་དུས་རྒྱུན་དུ་ནས་ཕན་ཚུན་དོ་སྣང་བྱེད་ཡག་གི་གནས་སྟངས་ཀྱི་ཐོག་ནས་ད་ངས་རྣམ་པ་ཚོ་ལ་ཐུགས་ཕན་གསོས་ཡག་གི་བཀའ་མོལ་ཞིབ་པོ་ཅིག་ཞུ་ཡག་ཡོད་མ་རེད། རྒྱལ་སྲས་ཞི་བ་ལྷ་གིས་གསུངས་པ་ནང་བཞིན་རེད། ཨ་ནི་ཁོ་གོང་ཅིག་དྲན་དྲན་ཟེར་བ་འདྲ་བོ་ཅིག་དེ་འདྲའི་གི་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། ཨ་ནི་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྒྱ་ཆེན་པོ་རེད། དེ་ཡང་བོད་པ་ཙམ་མ་རེད། ད་འགྲོ་བ་མི་འཛམ་གླིང་གི་ཐོག་ལ་ད་ཐེར་འབུམ་མང་པོ་ཡོད་པའི་གི་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཅིག་ཤེས་བྱ་ཡིན་ན་འདྲ། རིག་གནས་ཡིན་ན་འདྲ། གང་ལྟར་སྤྱི་ཚོགས་ལ་ཕན་ཐོགས་ཐུབ་ཡག་གི་ཅིག་དགོངས་གཞི་རླབས་ཆེན་པོ་ཅིག་རེད། དེ་ནང་ནས་ད་ནང་ཆོས་དང་ཚན་རིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བགྲོ་གླེང་ཚོགས་ཡ་རེད། ཨ་ནི་དམིགས་བསལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཚན་རིག་གི་སློབ་སྦྱོང་བྱེད་ཡག་གི་སྲོལ་གཏོད་ཡ་རེད། དེ་ཚོ་དེ་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་གསུངས་བསྡད་ཀྱི་རེད། རྣམ་པ་ཚོ་མང་བ་ཅིག་གིས་མཁྱེན་དགོས་པ་རེད། གཅིག་ནས་ཤེས་ཡོན་གྱི་ཐོག་ནས་ཕན་ཚུན་ཞིབ་འཇུག་བྱེད་པའི་ཤེས་ཡོན་གྱི་སྡེ་དེ་གོང་འཕེལ་ཡོང་ཐུབ་ཡ། ཨ་ནི་གཉིས་ནས་ཅིག་རྫས་སྦྱོར་རིག་པ་དེ་ཚོ་ད་ཚན་རིག་པའི་ཐོག་ནས་ཤུགས་ཆེན་པོ་ཡོང་དགོས་རེད། ཨ་ནི་ནང་པའི་གི་ཐོག་ནས་ཅིག་སེམས་ཀྱི་ཅིག་བླང་དོར་གྱི་དེ་ཚོ་བྲིས་ཏེ་ཅིག་ཞིབ་ཅིང་ཕྲ་བ་ཤུགས་ཆེན་པོ་བཤད་ཡོད་འདི། དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཅིག་འཛམ་གླིང་སྤྱི་ལ་ཞི་བདེའི་དམིགས་བསལ་གྱི་ཅིག་ལམ་སྟོན་གསར་པ་གནང་ཐུབ་ཡ། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདྲ་བོ་ཅིག་མ་སོང་ན་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་ནི་ད་ང་ཚོ་དགོངས་གཞི་དེའི་ཐོག་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་རང་ཚོ་གི་དངོས་གནས་དངོས་སུ་མ་ཅིག་ནུས་པ་འདྲ་བོ་བཏོན་ནས་ཅིག་ལག་ལེན་བསྟར་ཐུབ་ཡ་ལ་ཨ་ནི་ཐབས་ལམ་ག་རེ་འདུག་དེ་ནང་བཞིན་གྱི་ཅིག་བོད་པའི་སྤྱི་ཚོགས་ཙམ་མ་རེད། སྤྱི་ཚོགས་གཞན་དང་ཕར་ཚུར་འབྲེལ་བ་བྱས་ནས་ཅིག་བོད་ཀྱི་ཅིག་གནའ་བོའི་གི་རིག་གཞུང་དེ་ཚོ་ཐོག་ལ་ཚན་རིག་པ་ཚན་པའི་གི་སྤྱི་ཚོགས་གཞན་གྱི་ཚོ་དོ་སྣང་ཡོང་ཐུབ་ཡག་གི་གནས་བབ་ག་རེ་འདུག་ཨ་ནི་དེ་ག་ནང་བཞིན་གྱི་དེང་སང་གི་རིག་གསར་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་རིག་པ་གསར་པ་མང་པོ་ཅིག་ཐོན་ཡོང་དུས་ང་རང་ཚོ་ཅིག་གནའ་སྔ་མོའི་གི་རིག་གཞུང་དེ་གཅིག་པུ་ལ་ཆོག་ཤེས་མ་ཡིན་པའི་ཐོག་ནས་འོ་གཞན་གྱི་རིག་གསར་གྱི་ཐོག་ནས་འོ་ང་ཚོ་གི་སྤྱི་ཚོགས་ལ་ཕན་ཐོགས་ཡག་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་ཚོ་གོང་འཕེལ་ཡོང་ཐུབ་ཡག་ལ་ཐབས་ལམ་ག་རེ་འདུག་ཟེར་ཡག་གི་ད་ང་ཚོ་དངོས་གནས་ཀྱི་ད་མར་བབས་ནས་དེ་ཚོ་ཐོག་ལ་ཡང་དགོངས་པ་བཞེས་ཐུབ་དགོས་ཡ་དེ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་གཙོ་བོ་ད་ང་ཚོ་ནང་ཆོས་ཉམས་ལེན་བྱེད་མཁན་ཡིན་པའི་ཆ་ནས་ད་ ད་ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། ད་ཆོས་ལུགས་ཀྱི་ཐོག་ནས་ཚན་རིག་ལ་ཅིག་འབྲེལ་བ་བྱས་པ་ཡིན་ན། ཚན་རིག་གི་ཐོག་ནས་ཅིག་ཆོས་ལུགས་དེ་ལ་ཤུགས་རྐྱེན་ཡོང་གི་ཡོད་པ། ཤུགས་རྐྱེན་དེ་ཡང་ད་ཅིག་ཆོས་ལུགས་ཀྱི་ལྟ་གྲུབ་དང་དེ་ཚོའི་ཐོག་ལ་དམིགས་བསལ་གྱི་ཅིག་མཐོང་ཚུལ་ཟེར་བ་ལ་ད་བློ་མ་བདེ་བའི་དེ་འདྲའི་གནས་བབ་ཡོང་གི་ཡོད་པ་དེ་འདྲའི་གི་བཀའ་མོལ་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ད་ང་ཚོ་ནང་ཆོས་ནང་ལོགས་ལ་བདག་ཅག་གི་སྟོན་པའི་ད་ཤོ་ལོ་ཀ་གཅིག་རེད། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ཐོག་མར་དེ་ད་དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་ནས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་དེའི་ཐོག་ནས་ཅིག་གང་ལྟར་ནང་ཆོས་དེ་ལ་སྟོན་པའི་གསུང་རེད་ད་ཟེར། སྟོན་པའི་གསུང་བ་ཙམ་ལུང་ཙམ་གཙོ་བོ་མ་ཡིན་པའི་ཐོག་ནས་དེ་ལ་ཅིག་རྒྱུ་མཚན་རྩད་ཞིབ་བྱས། ཨ་ནི་དེ་ལ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་དེ་ལ་རྒྱུ་མཚན་འདུག་ཨ་བསམ་བསམ་གྱི་བློ་དེ་ད་ངེས་ཤེས་ཅིག་སླེབས་པ་ཡིན་ན། ཨ་ནི་དེའི་ཐོག་ནས་ཁོ་སོ་སོའི་ནང་ཆོས་ལ་ཨ་ནི་དད་འདུན་ལྷག་པར་བྱེད་ཐུབ་ཡག་གི་ད་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་ལམ་སྲོལ་དེ་བཏོད་བཞག་པ་ཡིན་ཏེ། ད་དེང་སང་ཚན་རིག་པ་ཡིན་ན་ཡང་དངོས་ཁམས་རིག་པ་ཡིན་ན་འདྲ། གང་ལྟར་ཅིག་ཁོ་རང་ཚོ་རིག་གསར་གང་དང་གང་ཐོན་པ་ཡིན་ན་ཐོག་མར་ཞིབ་འཇུག་བྱས་ནས་ཨ་ནི་དེའི་གྲུབ་དོན་གྱི་ཐོག་ནས་ཨ་ནི་ཁོ་སྤྱི་ཚོགས་ནང་ལོགས་ལ་མར་ལག་ལེན་བསྟར་ཐུབ་ཡ་དེ་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་ནང་ཆོས་དེ་ཡང་ད་བདག་ཅག་གི་སྟོན་པ་ཞལ་ནས་ལོ་2500་ལྷག་ཙམ་འགྲོ་གི་ཡོད་རེད། ད་ལྟ་ཡིན་ན་ཡང་ད་འགྲོ་བ་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡ་གི་དམིགས་བསལ་གྱི་ད་དོ་སྣང་བྱེད་ས་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་ཚོ་དེ་ད་སྟོན་པ་དེ་ཉིད་ཀྱིས་གསུངས་པའི་གསུང་དེ་རྒྱུ་མཚན་གཙོ་བོ་བྱས་ནས་ད་ང་ཚོ་དེའི་རྗེས་སུ་འཇུག་ཡ་དེ་ཨ་ནི་ང་རང་ཚོ་ངོས་ནས་ད་ཅིག་རྗེས་འཇུག་གི་ཐོག་ནས་ད་བློ་གྲོས་དང་རྣམ་དཔྱོད་ཀྱིས་འདོང་བ་ཡིན་ན་ཨ་ནི་ཕ་གིའི་གཞུང་ལུགས་ཀྱི་ཐོག་ནས་ད་དེ་ལ་སྐྱོན་གང་མེད་པ་དེ་རང་བཞིན་གྱིས་རྟོགས་ཐུབ་ཀྱི་འདུག་ད་ང་རང་ཚོ་ཅིག་ནང་ཆོས་ཉམས་ལེན་བྱེད་མཁན་ཡིན་ན་འདྲ། ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་ཡིན་ན་འདྲ། སོ་སོའི་རྣམ་དཔྱོད་དང་ཨ་ནི་སོ་སོའི་རིག་པ་གིས་མ་འདང་བ་ཡིན་ན་ཨ་ནི་དེའི་ཐོག་ནས་ད་སོ་སོ་གི་ཐོག་ནས་མར་ག་རེ་ཟེར་གི་རེད། བློ་གྲོས་དམན་པ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཡ་མ་གཏོགས་པའི་ཕ་གིའི་གཞུང་ལུགས་ཀྱི་ཐོག་ལ་སྐྱོན་ཡོད་པ་འདྲ་བོ་ཅིག་ད་ད་ལྟ་བར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྲོག་དང་ད་ཚན་རིག་གི་ཐོག་ནས་ཕན་ཚུན་བགྲོ་གླེང་ད་ཕལ་ཆེར་ཐེངས་30་ལྷག་ཙམ་ཅིག་དེ་འདྲ་གནང་ཡོད་རེད། དེ་ཚོ་ཐོག་ནས་བགྲོ་གླེང་ག་ཚོད་བྱས་པ་ཡིན་ན་ཡང་ཅིག་ནང་ཆོས་ཀྱི་ཐོག་ལ་དོ་སྣང་བྱེད་མཁན་དམིགས་བསལ་འདུག་དམིགས་བསལ་འདུག་ཟེར་ན་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཚོ་ལ་དམིགས་བསལ་གྱི་ཆེ་མཐོང་བཞག་ནས་རང་བཞིན་ཤུགས་ཀྱིས་ཚུར་ནང་ཆོས་ལ་དོ་སྣང་བྱེད་ཡ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ནི་དེ་ཚོ་དེ་ད་ང་རང་ཚོ་རིག་གཞུང་གལ་ཆེན་པོ་གཅིག་ད་ལོ་2500་ལྷག་གི་རིག་གཞུང་དེ་ད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱས་ནས་ད་བོད་པ་རང་གིས་གཅེས་འཛིན་བྱས་ནས་ཨ་ནི་དེང་སང་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡ། འཛམ་གླིང་སྤྱི་ལ་ཡང་དོ་སྣང་སླེབས་ཐུབ་ཡ་གི་གནས་བབ་བཟོ་ཡ་དེ་གཙོ་བོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཡིན་ཏེ། ཨ་ནི་དེ་རིང་ང་ཚོ་དམིགས་བསལ་འདིའི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ་དེ་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་གསུང་བ་ཙམ་མ་རེད། ད་དངོས་སུ་ལག་ལེན་བསྟར་ནས་ཨ་ནི་ནང་ཆོས་ལ་ད་སྡེ་ཚན་གསུམ་འདྲ་བོ་བྱས་ནས། ཆོས་ཟེར་ནས་ནང་ཆོས་ཟེར་ནས་གཅིག་བཤད། ཨ་ནི་ནང་ཆོས་ཀྱི་ཚན་རིག་ཟེར་གཅིག་བཤད། ཨ་ནི་ནང་ཆོས་ཀྱི་ལྟ་གྲུབ་ཟེར་ནས་སྡེ་ཚན་གསུམ་འདྲ་བོ་བྱས་ནས་ད་ང་ཚོ་དེབ་དེ་ཚོ་མར་ཐོན་ནས་ད་སྐད་ཡིག་མང་པོ་ཅིག་ལ་བསྒྱུར་ཡོད་རེད་བ། ང་ཚོ་དོ་སྣང་བྱེད་ས་འདྲ་བོ་ཆགས་བསྡད་ཡོད་རེད། དེ་ཚོ་ཐོག་ནས་ད་དངོས་སུ་ཅིག་ད་བཀའ་འགྱུར་བསྟན་འགྱུར་ཟེར་ནས་པོད་300་ལྷག་ཙམ་ཅིག་ཡོད་རེད། དེ་ཚོ་ལ་ད་དུས་ཚོད་དང་འཇུག་མ་ཐུབ་པ་ཡིན་ན་ཡང་ད་པོད་གཉིས་གསུམ་ནང་ལོགས་ལ་བདག་ཅག་གི་སྟོན་པའི་གསུང་དེ་ཆེ་བ་དེ་ཚོ་སོ་སོ་དོ་སྣང་བྱས་པ་ཡིན་ན་རྟོགས་ཐུབ་ཡག་གི་ད་ལམ་ཁ་རིམ་པ་སོང་ནས་ཆ་ཚང་ཅིག་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ཨ་ནི་དེའི་རྗེས་སུ་ད་ཕྱག་ལས་གནང་མཁན་དེ་ཚོ་གི་ཐོག་ནས་ཅིག་སྐུ་ལས་མང་པོ་བྱས་ནས་ད་ང་ཚོ་གྲུབ་འབྲས་འདྲ་མ་སོང་ན་མིག་མཐོང་ལག་ཟིན་འདྲ་བོ་ཅིག་ཆགས་ཐུབ་པ་དེ་ང་ཚོ་དགའ་བ་སྒོམ་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ནང་ཆོས་ཟེར་ཡོང་དུས་ད་ཉམས་ལེན་གྱི་ཐོག་ནས་བཤད་ཡོང་དུས་བདག་ཅག་གི་སྟོན་པའི་གསུང་ད་ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཡང་། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡ་དེ། དེའི་ཐོག་ནས་ངས་གོ་རྒྱུ་ཆེན་པོ་ཞེ་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ག་རེ་ཟེར་ན་ཆོས་ལུགས་གཞན་གྱིས་ང་ཚོ་གི་ཤེས་འཇོན་གྱི་མ་རེད་དེ། ད་སྡིག་པ་དང་རྟོགས་པ་སྤོ་ཡ་དེ་ཚོ་ཅིག་དཀའ་ཐུབ་རང་གི་ཐོག་ནས། དཀའ་ཐུབ་ཤུགས་ཆེན་པོ་བྱས་པ་ཡིན་ན་དེའི་ངོ་བོ་འགྱུར་འགྲོ་ཡ་གི་ད་གཞུང་ལུགས་འདྲ་མ་སོང་ན་བཤད་བསྡད་ཀྱི་ཡོད་རེད་བ། བདག་ཅག་གི་སྟོན་པའི་ད་གསུང་དེའི་ཐོག་ནས་ནི་དེ་འདྲའི་གི་ཐོག་ནས་ངས་གང་ཡང་བྱེད་ཡ་ཡོད་མ་རེད། ངས་ལམ་དེ་བསྟན་དགོས་རེད། ལམ་དེ་དེ་ཉིད་ད་དེ་ཉིད་ཟེར་ན་གནས་ལུགས་དེ་རེད་བ། གནས་ལུགས་དེའི་ཐོག་ནས་ཨ་ནི་སོ་སོ་གི་ཐོག་ནས་གོམས་འདྲིས་བྱས་ནས་ཞིབ་འཇུག་བྱས་ནས་ཨ་ནི་དེ་འགྲོ་ཐུབ་པ་དེ་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། སོ་སོ་ངོས་ནས་ཀྱི་སྐུ་ལས་བསྐྱོན། དེའི་ཐོག་ལ་དོ་སྣང་བྱས་ཞིབ་འཇུག་བྱས་ཨ་ནི་དེ་འདྲའི་འགྲོ་ཐུབ་དགོས་ཡ་དེ་ བདག་ཅག་གི་སྟོན་པའི་གི་ད་གསུང་གི་ཆེ་བ་གཅིག་དེ་རེད་འདུག་བ། དེ་ཡིན་དུས་ད་ང་ཚོ་མདོ་རེད། སྔགས་རེད། སྔགས་ཀྱི་སྐོར་ལས་ཆོ་ག་གི་ཐོག་ནས་ད་ཅིག་ཕྱག་ལེན་ཡིན་འདྲ་མི་འདྲ་ཡོང་གི་རེད་དེ། ཁོ་ལག་ལེན་ཅིག་རེད། དེའི་ཐོག་ནས་ཕན་ཐོགས་ཡོད་རེད་དེ། ཡིན་ན་དངོས་ཡོད་གནས་ཚུལ་གྱི་ཐོག་ནས་མར་བབས་ཡོང་དུས་གནས་ལུགས་མཐོང་ཡ་ལ་ད་སོ་སོ་ངོས་ནས་ཅིག་ཞིབ་འཇུག་བྱེད། དཔྱད་པ་བྱས་ནས་དེ་འདྲ་མ་བྱས་ན་ནི་དེ་ག་དེ་གི་ཡོང་མ་ཐུབ་ཡ་ཅིག་དེ་བསྟན་བསྡད་ཀྱི་འདུག་བ། ཨ་ནི་དེ་འདྲའི་གི་ཐོག་ནས་ད་ང་ཚོ་གཙོ་བོ་ཉམས་ལེན་བྱེད་ཡ་དེ་ད་ང་ཚོ་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་རེད། ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས་ཐ་མ་དེ་གི་སྒོམ་པ་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་དེ། དེ་དོན་དག་དེ་གནས་ལུགས་དེ་རྟོགས་ཡ་ཆེད་དུ་ཨ་ནི་སོ་སོ་ངོས་ནས་ཀྱི་གྲུབ་འབྲས་དང་ཞིབ་འཇུག་བྱེད་ཐུབ་དགོས་ཡ། ཨ་ནི་སྒོམ་པ་བྱེད་ཐུབ་དགོས་ཡ་དེ་དེ་གལ་ཆེན་པོ་འདྲ་བ་ཞིག་དེ་ཆགས་བསྡད་ཀྱི་འདུག་བ། ཨ་ནི་དེའི་ཐོག་ནས་དེ་ཚོ་ཚན་རིག་པ་དེ་ཚོ་ད་ཀྱི་ག་རེ་ཟེར་གི་རེད། ཀྱི་རྣམ་དཔྱོད་འདྲ་མ་སོགས་བློ་གྲོས་དེ་ཚོ་ཐོག་ནས་ཀྱི་ནང་ཆོས་ལ་དམིགས་བསལ་གྱི་གོ་རྒྱུ་འདུག་ཟེར་ཡ་འདྲ་བོ་དེ་འདྲ་གི་ཐོག་ནས་དོ་སྣང་བྱས་ནས་ཞིབ་འཇུག་བྱས་བསྡད་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་འདྲའི་ཐོག་ནས་ད་ཞིབ་འཇུག་བྱས་ནས་གྲུབ་འབྲས་རྙེད་སོང་བ་ཡིན་ན་ཨ་ནི་ཁོ་གནས་ལུགས་དེའི་ཐོག་ནས་སོ་སོ་འགྲོ་བསྡད་ཡ་དང་ཨ་ནི་དེ་འདྲའི་གི་ཅིག་ལམ་ཁ་ཅིག་ཡོད་པ་དེ་གསལ་པོ་རེད་འདུག་བ། དེ་ལས་སླ་པོ་ཅིག་རེད་མི་འདུག་ད་ང་རང་ཚོ་ངོས་ནས་ཅིག་ཐོག་མ་མེད་པ་ནས་ད་མ་རིག་པ་དང་ཉོན་མོངས་པའི་དབང་གིས་ད་དེ་ཡོང་ཡོང་དུས་ལམ་སང་ངང་ངམ་རང་བཞིན་ངང་ངམ་ཤུགས་ཀྱི་ཐོག་ནས་དེ་རྒྱུད་ལ་ཡོང་མ་ཐུབ་གསལ་པོ་རེད་བ། དེ་ལ་གོམས་འདྲིས་བྱས་ནས་ཡོང་དགོས་ཡ་ཅིག་རེད་བ། དེ་འདི་ལྟར་ཚན་རིག་གི་ཡིན་ན་དངོས་པོ་གཅིག་ཁོ་ཚོ་ཞིབ་འཇུག་བྱས་ནས་གྲུབ་འབྲས་སྟོན་དགོས་རེད་དེ། ཡིན་ན་དེ་ལས་ད་རུང་ཡར་རྒྱས་འགྲོ་ཐུབ་ཡ་གི་ཅིག་དུས་ཚོད་ཡིན་ན་མགྱོགས་རུ་འགྲོ་ཐུབ་ཡ། ཨ་ནི་ཁོ་ག་རེ་ཡིན་ན་ཡང་ཁོ་མྱུར་པོ་ཡོང་ཐུབ་ཡ་ལ་ཁོ་ཚོ་ངོས་ནས་ཡར་རྒྱས་གཏོང་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་འདུག་བ་མ་གཏོགས་སྔོན་མ་གཅིག་ད་གནམ་གྲུ་ཡིན་ན་གནམ་ནས་འཕུར་ཐུབ་པ་ཙམ་གྱིས་དེ་ག་རང་ཆ་བཞག་ནས་བསྡད་ཀྱི་མི་འདུག་བ། དེ་མྱུར་པོ་འཕུར་ཐུབ་ཡ། དེ་མགྱོགས་པོ་འཕུར་ཐུབ་ཡ། དེ་འདྲའི་དགོངས་པ་བཞེས་ཀྱི་འདུག་བ། དེ་འདི་ང་ཚོ་ནང་ཆོས་ཡིན་ན་ད་དེ་འདྲའི་གི་ཅིག་མྱུར་པོ་ཐོག་ནས་འོང་སོ་སོ་ངོས་ནས་ཅིག་ཉམས་ལེན་གྱི་དོན་དག་དེ་རྟོགས་ཐུབ་ཡ་ལ་ད་རིག་གསར་གྱི་ཐོག་ནས་འོང་ཕན་ཚུན་དེ་འདྲའི་ཅིག་མཉམ་ལས་བྱེད་ཡ་གི་དེ་འདྲའི་ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཚོ་ཐོག་ལ་ང་ཚོ་ཅིག་དགོངས་པ་བཞེས་དགོས་ཡ་ཅིག་གལ་ཆེ་མིན་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ནང་ཆོས་ནང་ལོགས་ལ་ཅིག་ཆོས་ཀྱི་སྡོམ་བརྒྱད་ཟེར་གྱི་ཡོད་རེད་བ། ལྟ་བ་བཀའ་རྟགས་བརྒྱད་ཟེར་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་རྣམས་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས། ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་དེ་དེ་ཚོ་ངས་ཚན་རིག་པ་གི་རང་བཞིན་གྱི་ཅིག་ཁས་ལེན་དགོས་ཡ་གི་གནས་བབ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ད་ཆོས་ག་རེ་ཡིན་ན་ཡང་ཁོ་འདུས་བྱས་རྒྱུ་རྐྱེན་ལ་བརྟེན་ནས་ཡོང་དགོས་པ་རེད་བ། མ་གཏོགས་པའི་རྒྱུ་རྐྱེན་ལས་མ་འདས་པའི་ཐོག་ནས་ཡོང་ཐུབ་ཡ་མེད་པའི་གནས་སྟངས་ཅིག་རེད་བ། ད་རྫས་སྦྱོར་ག་རེ་ཡིན་ན་ཡང་ཁོ་དུ་མ་ཅིག་ཚོགས་ནས་ཁོ་ནུས་པ་ཅིག་ཡོང་དགོས་པ་རེད་བ། དུ་མ་མ་ཚོགས་ན་ནུས་པ་ཡོང་ཐུབ་ཡ་གི་གནས་བབ་མི་འདུག་བ། དེ་ནི་ཁོ་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ། དེ་ཡང་མི་རྟག་པ་ད་དེ་འགྱུར་བ་གི་ཆ་ནས་ཡོང་དགོས་པ་རེད་བ་མ་གཏོགས་རང་བཞིན་གྱི་བརྟན་པོ་གནས་བསྡད་ན་ད་ཡོང་ཐུབ་ཡ་མི་འདུག་བ། ད་ང་ཚོ་འགྱུར་བ་གི་ཆ་ནས་བཤད་པ་ཡིན་ན་ནི་ང་ཚོ་དུས་མཐའི་སྐད་ཅིག་མ་ཟེར་ནས་བྱ་རྫོགས་སྐད་ཅིག་མ་ཟེར་ནས་སྐད་ཅིག་མ་གཉིས་བཤད་དགོས་རེད་བ། དུས་མཐའི་སྐད་ཅིག་མ་ཟེར་ནས་ད་ང་ཚོ་ཤིན་ཏུ་ཕྲ་བའི་གི་འགྱུར་བ་དེ་ལས་ང་ཚོ་ནང་ཆོས་ནང་བཤད་དགོས་རེད་བ། བྱ་རྫོགས་སྐད་ཅིག་ཟེར་ནས་བྱ་བ་ཅིག་རྫོགས་འགོ་བཙུགས་ནས་མཇུག་རྫོགས་པའི་ཆ་དེ་ལ་ནི་བྱ་རྫོགས་སྐད་ཅིག་ཟེར། གང་ལྟར་དེའི་ནང་ནས་འདུས་བྱས་དངོས་པོ་ག་རེ་ཡིན་ན་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡ། དེའི་ཐོག་ནས་ད་ང་ཚོ་ལ་དགོས་ཡ་དེ་ཡོང་གི་ཡོད་རེད་ད། དཔེར་ན་ང་རང་ཚོ་འདུ་བྱེད་ཀྱི་ཕུང་པོ་ལ་བརྟེན་མཁན་ཡིན་ན་རང་བཞིན་གྱི་འགྱུར་བ་དེ་སྐྱེ་བ་རྒ་བ་ན་བ་འཆི་བ་ཟེར་ཏེ་ཡོང་བསྡད་ཀྱི་འདུག་ཨ་ནི་གཞན་གྱི་ཕྱི་རོལ་དངོས་པོ་ཡིན་པ་ཡིན་ན་ཁོ་ཆགས་པ་དང་འཇིག་པ་དང་དེ་འདྲ་གི་གནས་སྟངས་ཡོང་བསྡད་དེ། དེ་ཁོ་རྒྱུ་རྐྱེན་རྟེན་འབྲེལ་གྱི་ཐོག་ནས་འདུས་བྱས་ཀྱི་ཆ་ནས་མི་རྟག་པ་ཡོང་བསྡད་དེ་གཅིག་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཚན་རིག་པ་མཉམ་དུ་ང་ཚོ་བཀའ་མོལ་ཞུས་ནས་གོ་བསྡུར་ཡོང་ཐུབ་ཡག་གི་གོ་རྟོགས་ཡོང་ཐུབ་ཡག་གི་ལམ་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་རེད། སྡོམ་བཞི་གི་གཉིས་པ་དེ། ད་ཟག་བཅས་ཟེར་དེ་ད་གཙོ་བོ་ང་ཚོ་བློ་གི་ཉོན་མོངས་པའི་བློ་ལ་བཞག་དགོས་རེད་བ། ད་ནང་ཆོས་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས། ཉོན་མོངས་པའི་བློ་གི་ཐོག་ནས་ད་ཅིག་བླང་དོར་ཞུ་ཐུབ་དགོས་ཡ་ཅིག་ཡོད་རེད་བ། དེ་བླང་དོར་བྱེད་མ་ཐུབ་པའི་གནས་སྟངས་ཀྱི་ཐོག་ནས་ཟག་བཅས་ཀྱི་འབྲས་བུ་དེ་ཁོ་སྡུག་བསྔལ་བ་ཡོང་བསྡད་ཡ། ཨ་ནི་བླང་དོར་ཚུལ་གྱིས་གནས་ཐུབ་པ་ཡིན་ན་དེའི་གི་འབྲས་བུ་དེ་སྡུག་བསྔལ་འགོག་ཡ་ཅིག་ཡོད་རེད་བ། ད་སྡུག་བསྔལ་འགོག་ཐུབ་ཡ་གི་ནུས་པ་དེ་ད་བློ་ཡི་ཐོག་ནས་ཡོང་དགོས་ཏེ། ད་ང་ཚོ་ཀྱི་སེམས་སེམས་བྱུང་གི་རྣམ་གཞག་དེ་ཚོ་འདིའི་ཐོག་ནས་ད་ནང་ཆོས་ཀྱི་ཐོག་ནས་ཤུགས་ཆེན་པོ་བཤད་ཡོང་དུས། ཨ་ནི་ཚན་རིག་གི་ཐོག་ནས་དེ་ལ་དོ་སྣང་རང་བཞིན་གྱིས་བྱེད་ཐུབ་དགོས་ཡ་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ཆོས་རྣམས་སྟོང་ཞིང་བདག་མེད་པ་ཟེར་ཡ་དེ་རེད། ད་འདི་ཡང་དངོས་པོའི་གི་ཆོས་ཉིད་རང་ཆགས་བསྡད་ཀྱི། ད་འདི་ཡང་ད་ཚན་རིག་གི་ཐོག་ནས་དེ་ལ་དངོས་གནས་ཀྱི་ཞིབ་འཇུག་བྱས་ནས་ད་ཁོ་གྲུབ་དོན་ག་ཚོད་སླེབས་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། དེ་འདྲས་མ་རེད་ཟེར་ནས་ལབ་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཀྱི་རེད་བ། ད་ལབ་ཐུབ་ཡ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་ཆོས་ཐམས་ཅད་སྟོང་ཞིང་ བདག་མེད་པའི་ཆ་ནས་ད་གནས་ཚུལ་དེ་འགྱུར་བ་ཡོང་བསྡད་ཀྱི་རེད་བ། ང་ཚོ་དབུ་མ་ནང་ད་དབུ་མ་ཕལ་ཆེར་བསྡད་ས་ཡོད། དབུ་མ་རྩ་བ་ཤེས་རབ་ནང་ཡིན་ན་ཡིན་ས་ཡོད། ག་རེ། དེ་ཕྱིར་རྟེན་འབྲེལ་མ་ཡིན་པའི་ཆོས་ཟེར་ཡ་དེ་ཡོད་མ་རེད། ཨ་ནི་སྟོང་ཉིད་མ་ཡིན་པའི་ཆོས་ཟེར་ཡ་དེ་ཡོད་མ་རེད། རྟེན་འབྲེལ་དང་སྟོང་ཉིད་ཡིན་པའི་ཆ་ནས་ཨ་ནི་ག་རེ་ཡིན་ན་ཡང་ཡོང་གི་ཡོད་རེད་ཟེར་སྦྱོར་བ། གྲུབ་འབྲས་དེ་ཡོང་ཐུབ་ཡ་སྦྱོར་བ། དེ་ནི་དེ་འདྲ་གི་ཐོག་ནས་ད་བརྟེན་ནས་བཏགས་པ་ཟེར་ཡ་དེ་དེའི་ཐོག་ནས་ཡོང་བསྡད་ཡ་སྦྱོར་བ། ཨ་ནི་ཆོས་རྣམས་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ད་དེ་ཚེ་ཆོས་ལུགས་ཀྱི་ཐོག་ནས་འོང་བཤད་སྟངས་མ་འདྲ་བ་ཡོང་གི་ཡོད་རེད་བ། དེ་ནི་དེ་འདྲ་གི་ཐོག་ནས་འོང་། དེ་ཚེ་ང་ཚོ་གོ་བ་ལེན་མེད་ན་བསམ་གྱི་འདུག་ཨ་ནི་ཆོས་ཀྱི་སྡོམ་བཞི་པ་འདི་ད་མྱ་ངན་ལས་འདས་པ་ཞི་བ་ཟེར་དེ་རེད། མྱ་ངན་ཟེར་ན་སྡུག་བསྔལ་རེད་བ་ད། སྡུག་བསྔལ་དེ་ལས་གྲོལ་བ་འོང་ཐར་སོང་བ་ཡིན་ན་བདེ་བ་འོང་ཞི་བ་ཆགས་དགོས་རེད་བ་ད། དེ་འདི་ང་ཚོ་ནང་པའི་གྲུབ་མཐའ་སྨྲ་བ་བཞི་རེད། དེ་ཚོ་གི་ཐོག་ནས་ད་འགོག་བདེན་ཟེར་གྱི་རེད་བ་ད། མྱང་འདས་ཀྱི་ཆ་ལ་བཞེད་ཚུལ་མ་འདྲ་བ་མང་པོ་ཡོད་རེད་བ། དེ་འདི་ང་ཚོ་ངོས་ནས་ཀྱི་གོ་བདེ་བ་འདྲ་ཡིན་པ་ཡིན་ན་མྱ་ངན་ཟེར་སྡུག་བསྔལ་རེད། སྡུག་བསྔལ་དེ་ལས་ཐར་སོང་བ་ཡིན་ན་ཞི་བ་རེད་བདེ་བ་རེད་ཟེར་གྱི་རེད་བ་ད། དེ་འདྲའི་གི་འོང་འགྲེལ་བཤད་རྒྱབ་ཡ་གོ་སླ་བ་དང་ནང་དོན་རྟོགས་སླ་བ་དེ་འདྲའི་ཏན་ཏན་འགྲེལ་བཤད་རྒྱབ་ཡ་ཡོད་རྒྱུ་རེད་བསམ་གྱི་འདུག་དེ་སངས་རྒྱས་ཀྱི་བཀའ་ལ་ང་ཚོ་ལོག་འགྲེལ་གང་བྱེད་དགོས་ཡོད་མ་རེད་ད། སངས་རྒྱས་ཀྱི་བཀའ་དང་མཐུན་པའི་ཐོག་ནས་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་གཏང་དགོས་ཀྱི་འདུག་བ། དེ་འདི་སངས་རྒྱས་ཀྱི་ཆོས་གསུང་ཡ་དེ་ད་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད། གསུང་ཡ་དེ་ད་གདུལ་བྱའི་གི་བློ་དང་མོས་པ་དང་མཚུངས་པའི་ཐོག་ནས་གསུང་དགོས་རེད་པ་ད། མ་གཏོགས་པའི་ཆོས་ཀྱི་ཕུང་པོ་84000་དེ་མི་གཅིག་གིས་ད་བློ་ངོ་ལ་བལྟས་ན་འགལ་བ་སླེབས་བསྡད་ཡ་གི་གནས་ཚུལ་ཅིག་ཡོད་རེད་པ་ད། བྱེ་བྲག་སྨྲ་བའི་མྱང་འདས་ཀྱི་ཆ་འདོད་ཡ་དེ་ཨ་ནི་སེམས་ཙམ་པ་གིས་མདོ་སྡེ་པ་གིས་འདོད་ཀྱི་ཡོད་མ་རེད། མདོ་སྡེ་པ་གི་མྱང་འདས་ཀྱི་ཆ་དེ་དབུ་མ་པ་གིས་འདོད་ཀྱི་ཡོད་མ་རེད། སེམས་ཙམ་པ་འདོད་ཀྱི་ཡོད་མ་རེད། སེམས་ཙམ་པའི་མྱང་འདས་ཆ་དེ་དབུ་མ་པ་གིས་འདོད་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཁོ་མྱང་འདས་ཀྱི་ཆ་དེ་འོང་བཞེད་ཚུལ་མ་འདྲ་བ་མང་པོ་ཡིན་དུས་ང་རང་ཚོ་ངོས་ནས་ཀྱི་དེ་ཚོ་ནང་ཆོས་ལ་དོ་སྣང་གནང་མཁན་དེ་ཚོ་ལ་འོང་འགྲེལ་བཤད་རྒྱག་སྟངས་དང་དེ་ཡང་ད་ཀྱི་ཞིབ་འཇུག་དང་ཨ་ནི་ཚན་རིག་དང་མཐུན་པའི་ཐོག་ནས་འོང་དེ་འདྲའི་གི་དེ་ལག་ལེན་བསྟར་ཡ་མེད་ན་བསམ་སོང་། ཨ་ནི་དེ་ཡིན་དུས་ད་ངས་གོང་དུ་ག་རེ་ཟེར་གི་རེད། ད་ཚིག་འགའ་ཤས་ཅིག་ཨ་ནི་དེ་འདྲ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་རིང་འདི་དམིགས་བསལ་མཛད་སྒོ་ཐོག་ལ་བཅར་ཐུབ་པ་དེ་དགའ་པོ་བྱུང་། ཨ་ནི་ད་ལྟ་དགེ་བཤེས་ལྷག་རྡོར་ལགས་རེད། ཨ་ནི་དཔེ་མཛོད་ཁང་གི་ཕྱག་ལས་གནང་མཁན་ཚང་མ་ལ་ཡང་བསྔགས་བརྗོད་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ལོ་25་ཆགས་འགྲོ་གི་རེད། ད་མ་འོངས་པ་ཡིན་ན་ཡང་ཅིག་ཚན་རིག་རིགས་ཨ་ནི་ནང་ཆོས་དང་ཚན་རིག་གི་སློབ་སྦྱོང་དེ་ཚོ་ཟུང་འཇུག་གི་ཐོག་ནས་ཅིག་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡ་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཇི་བཞིན་ཡོང་ཐུབ་ཡ་ལ་ཨ་ནི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།